རྔ་མོང་དང་ར་རྒན། ས་ཆ་ཞིག་ན་རྔ་མོང་གཅིག་དང་ར་རྒན་གཅིག་ཡོད། རྔ་མོང་ནི་གཟུགས་བོངས་ཆེ་བ་དང་ར་རྒན་ནི་གཟུགས་བོངས་ཆུང་ཆུང་ཞིག་ལས་མེད། རྔ་མོང་གིས་གཟུགས་བོངས་ཆེ་ན་དགེ་མཚན་ཆེ་ལུགས་དང་། ར་རྒན་གྱིས་གཟུགས་བོངས་ཆུང་ན་དགེ་མཚན་ཆེ་ལུགས་བཤད། དེ་ལྟར་ཁོ་གཉིས་རྩོད་གླེང་བྱེད་ཀྱིན་སོང་བས། ར་བས་བསྐོར་བའི་ལྕང་གླིང་ཞིག་གི་འགྲམ་དུ་སླེབས། ལྕང་གླིང་དེ་གྱང་མཐོ་པོས་བསྐོར་ཡོད་ཀྱང་། ལྕང་མའི་ཡལ་ག་འགའ་ཞིག་གྱང་གི་ཕྱི་རོལ་དུ་ཐོན་ཡོད་པས། རྔ་མོང་གིས་མགོ་བོ་བཏེགས་པ་ཙམ་གྱིས་ལྕང་མའི་ལོ་མ་ཟ་ཐུབ་པ་དང་། ར་རྒན་གྱིས་ལག་པ་གཉིས་ཡར་བཀྱགས་ཏེ་སྐེ་ཇི་ལྟར་བསྣར་རུང་ལྕང་མའི་ཡལ་ག་མ་སྙོབ་པས། རྔ་མོང་གིས། ཁྱོད་ལྟོས་དང་། གཟུགས་བོངས་ཆེ་བ་ནི་གཟུགས་བོངས་ཆུང་བ་ལས་དགེ་མཚན་ཆེ་བ་མི་འདུག་གམ། ཞེས་ཟེར་བར། ར་རྒན་གྱིས་མགོ་བོ་གཡུག་གཡུག་བྱེད་བཞིན་དེ་ཁས་ལེན་མ་བྱས། དེ་ནས་ཡང་ཁོ་གཉིས་མུ་མཐུད་རྩོད་གླེང་བྱེད་ཀྱིན་སོང་བས། སྒོ་ཆུང་ཡོད་ས་ཞིག་ཏུ་སླེབས་ཏེ། ར་རྒན་གྱིས་འཁོན་འཁོན་ཐོགས་ཐོགས་མེད་པར་ལྕང་གླིང་ནང་རྩྭ་ཟ་བར་ཕྱིན། རྔ་མོང་གིས་མགོ་སྒུར་ཇི་ལྟར་བྱས་ཀྱང་སྒོའི་ནང་དུ་འཛུལ་མ་ཐུབ། ར་རྒན་གྱིས། ད་ཁྱོད་རང་ལྟོས་དང་། གཟུགས་བོངས་ཆེ་བ་ལས་ཆུང་བ་དགེ་མཚན་ཆེ་བ་ར་སྤྲོད་ཐུབ་ཨེ་སོང་ཟེར་བས། རྔ་མོང་གིས་མགོ་བོ་གཡུག་གཡུག་བྱེད་བཞིན་ཁས་མ་བླངས། ཁོ་གཉིས་ཀྱིས་རྩོད་གཞི་ཇི་ལྟར་བྱས་ཀྱང་ཐག་མ་ཆོད་པར་མཐར་གཞན་ལ་དྲི་བར་ཕྱིན། གླང་རྒན་ཞིག་དང་འཕྲད་ནས་དེར་དྲིས་པར། གླང་རྒན་དེས། རང་གི་དགེ་མཚན་མཐོང་བ་ལས་སྐྱོན་ཆ་མ་མཐོང་མ་འགྲིག་ལ། གཞན་གྱི་སྐྱོན་ཆ་མཐོང་བ་ལས་དགེ་མཚན་མ་མཐོང་ག་ལ་འགྲིག། ཅེས་བཤད་པས། རྔ་མོང་དང་ར་རྒན་གཉིས་ཀའི་བློ་ལ་བབས་སོང་།